ཁྱེད་ཀྱི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ཉི་མ་མང་པོ་ཅིག་ཡང་བརྙན་ཐུང་བཟོ་ཡ་བྱུང་མ་སོང་། དེ་ལ་ཡང་དགོངས་སེལ་ཞུ་ཡ་ཡིན། རྒྱ་གར་ནང་ལ་ཡང་སློབ་ཟུར་གྱི་ཨ་ནི་འགན་བཞེས་མཁན་དང་ཨ་ནི་མཉམ་དུ་ཕྱག་གྲོགས་མང་པོ་ཅིག་མཉམ་དུ་ཕེབས་ཡོད་ས་རེད། བྱས་ཙང་ད་དེ་རིང་དོན་དག་དེ་ག་རེ་ཡིན་མིན་གྱི་ཨ་ནི་ད་ལྟ་འདི་ནང་ལ་གསལ་བཤད་གནང་གི་རེད་ར། ལགས་སོ། ཨ་ནི་རྣམ་པ་ཚོ་ལ་ཡང་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ལགས་སོ། དེ་ཨེག་སི་ཌལ་ཧོ་སི་ཆ་ཚང་ལ་ད་ང་རང་ཚོ་དེ་ཁ་སང་ཐེངས་མ་དང་པོ་དེ་ཐེངས་མ་གཅིག་དེ་ང་ཚོ་དེ་སླེབས་ས་རེད། ད་ད་ལྟ་དེ་སླེབས་དགོས་རྒྱུ་མཚན་ལྟེ་བ་དེ་ང་ཚོ་དེ་ད་ང་རང་ཚོ་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡས་ཀྱི་གོ་སྐབས་བཟང་པོ་འདི་མར་ཐོབ་རེད། དུས་རྒྱུན་དུ་ང་ཚོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་བྱས་ནས་རྣམ་པ་ཚོ་ཚང་མ་བསམ་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་ང་རང་ཚོ་ལ་ཡང་གོ་སྐབས་བཟང་པོ་འདི་འདྲས་ཡག་པོ་ཅིག་ད་ང་རང་ཚོ་ཨེག་སི་ཌལ་ཧོ་སི་སློབ་ཟུར་རྒན་གཞོན་བར་གསུམ་ཚང་མར་ཐོབ་བསྡད་ཡོད་རེད། དེ་ཡིན་ཙང་དུས་ཚོད་དེ་ཡང་ང་ཚོ་སྤྱི་ཟླ་9་པའི་གི་ཚེས་18་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ང་རང་ཚོ་གི་ཌལ་ཧོ་སི་མིན་པར་ང་རང་ཚོ་གི་རྒྱ་གར་རྒྱལ་ཡོངས་ཆ་ཚང་གི་སློབ་ཟུར་ཟུར་པ་རྒན་གཞོན་བར་གསུམ་ཆ་ཚང་ཅིག་སླེབས་ཐུབ་པའི་གི་ང་ཚོ་འདུག་སེ་མར་རེ་བ་ཆེན་པོ་ཅིག་འདུག་སེ་མར་བྱས་ཡོད་ཟེར་འདི་ཅིག་ཞུས་ན་བསམ་གྱི་ཐོག་མ་དེ་འདུག་བ། ང་ཚོ་ཏ་རིག་12་ལ་ང་ཚོ་འདུག་སེ་མར་དགའ་ལྡན་ཕོ་བྲང་ནས་བཀའ་ཕེབས་པ་གཞིར་བཟུང་ཨ་ནི་ང་ཚོའི་གི་ཏ་རིག་13་ནས་ང་ཚོའི་ལས་འགུལ་འདི་འདུག་སེ་མར་འགོ་བཙུགས་ཡིན། ཅིག་ཡོད་རེད་བ། འདི་གི་ང་རང་ཚོའི་འགྲོ་སོང་བཏང་ཡས་ཀྱི་ང་རང་ཚོ་ཚོགས་ཆུང་ངོས་ནས་ད་ག་རོ་གང་འཚམ་ཅིག་དངུལ་ཅིག་ང་ཚོའི་འདུག་སེ་མར་ལམ་གྲོན་དང་འདི་ག་འདྲའི་ཐོག་ལ་ཡིན་ན་ང་ཚོའི་འདུག་སེ་མར་གྲ་སྒྲིག་བྱས་ཡོད། ད་ང་རང་ཚོ་ཨེག་སི་ཌལ་ཧོ་སི་སློབ་ཟུར་འདི་ལ་སྤྱིར་བཏང་ནས་དབུས་དང་ས་གནས་སྐད་ཡོད་མ་རེད། སྤྱིར་བཏང་ནས་ཚོགས་པ་སྐྱིད་སྡུག་ག་འདྲས་བྱས་ན་དབུས་ས་གཉིས་ཀ་ཡོད་དུས་ག་ནས་ལས་སླ་པོ་ཞེ་པོ་ཡོད་རེད། དབུས་ནས་མར་བཀའ་བཏང་དུས་ག་ནས་ས་གནས་ཀྱི་ཆ་ཚང་ཞིག་ལག་ལེན་བསྟར་གྱི་ཡོད་རེད། ད་ལྟ་དུས་ཚོད་ལ་ང་ཚོའི་གི་བརྟན་བཞུགས་ཀྱི་དུས་ཚོད་དེ་ལ་ང་ཚོ་ཚོགས་པ་གསུམ་ཆགས་བསྡད་ཀྱི་འདུག་གཅིག་ང་རང་ཚོ་ཨེག་སི་ཌལ་ཧོ་སི་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་བུད་མེད་ལྷན་ཚོགས་ཆགས་བསྡད་ཀྱི་འདུག་གསུམ་པ་དེ་ད་ལྷ་ས་གི་སྐྱིད་སྡུག་ལ་ན་མ་འདྲེས་མཁན་མི་འདུག་ལྷ་ས་གི་ད་ཁོ་རང་ཚོའི་གི་སྐྱིད་སྡུག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་འགོ་བཙུགས་ཡས་དེ་ང་ཚོ་ཌལ་ཧོ་སི་རང་ནས་འགོ་བཙུགས་དགོས་འདུག་དེ་ག་ཅི་ལབ་ན་ཌལ་ཧོ་སི་དེ་ང་ཚོ་སློབ་གྲྭ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་ང་ཚོ་རྒན་གཞོན་བར་གསུམ་ག་འདྲས་ཅིག་ན་ང་རང་ཚོ་པཱ་ལགས་ཡིན་ན་རེད། ཕྲུ་གུ་ཡིན་ན་རེད། ཕྲུ་གུ་ཕྲུ་གུ་ཡིན་ན་རེད། ཌལ་ཧོ་སི་དེ་ང་རང་ཚོ་གི་ད་ག་ལབ་དགོས་རེད། སློབ་གྲྭ་ཡིན་པ་བྱས་བརྟན་བཞུགས་གོ་སྐབས་བཟང་པོ་དེ་ཌལ་ཧོ་སི་གི་མིང་ནས་འདུག་སེ་མར་ཐོབ་དུས་ག་ནས་ཌལ་ཧོ་སི་ནས་འགོ་བཙུགས་དགོས་འདུག་ཟེར་ནས་འདི་འདྲས་ཅིག་ང་རང་ཚོ་ཚོགས་ཆུང་ནས་ཐག་བཅད་བྱས། ཨ་ནི་ང་ཚོའི་ལས་འགུལ་དང་པོ་དེ་ང་ཚོ་ཌལ་ཧོ་སི་ནས་འདུག་སེ་འགོ་བཙུགས་ཡས་བྱས་རེད་ཟེར་འདི་ཅིག་རྣམ་པ་ཚོ་ལ་ཞུ་ན་བསམ་ཟེར་བ། དེ་ནང་བཞིན་ད་ང་རང་ཚོ་གི་གོང་ས་མཆོག་གི་ཞབས་རིམ་ཁག་ཅིག་འདུག་སེ་མར་ང་ཚོ་ད་འདུག་སེ་ཕེབས་ཡོད་རེད། ང་རང་ཚོ་གྲ་སྒྲིག་ཚོགས་ཆུང་ནས་ཞལ་འདེབས་དཔེ་ཆ་གཅིག་འདུག་སེ་མར་པར་འགྲེམས་ཞུས་ཡོད། དེ་ཆ་ཚང་ཅིག་ང་རང་ཚོ་རྒན་གཞོན་བར་གསུམ་ཆ་ཚང་ལ་འདུག་སེ་མར་ཕུལ་ཡས་ཀྱི་ཆ་ཚང་ཅིག་ང་ཚོ་འདུག་སེ་འཁྱེར་བསྡད་ཡོད། ད་ལྟ་དེ་ཕེབས་བསྡད་པ་ད་གཙོ་བོ་ཚོགས་གཙོ་ནང་བཞིན་ད་ང་རང་ཚོ་ད་ག་ལ་སློབ་གྲྭ་འགོ་སྟོད་ནས་ད་ཅིག་སི་ནི་ཡར་མོ་སི་བྱས་ཨ་ནི་འདུག་སེ་ཆ་ཚང་དུ་ཕེབས་བསྡད་རེད། ཨ་ནི་མང་ཆེ་ད་རྒྱུན་དུ་ནས་ད་ཅིག་སྤྱི་པའི་ལས་ཀ་ལ་ཅིག་དང་དུ་བླངས་ནས་ལས་ཀ་བྱེད་མཁན། ཨ་ནི་དེ་འདས་པའི་ལོ་རྒྱུས་ནང་ནས་དེ་སློབ་གྲྭ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ག་བ་ཡིན་ནའི་ཅིག་འབུར་དུ་ཐོན་པའི་ཕྱག་ལས་གནང་མཁན་ཤ་སྟག་ཅིག་རེད། ཨ་ནི་ད་རིང་འདི་ལས་ནས་ཨ་ནི་སྐལ་བ་བཟང་པོ་ད་ཅིག་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་གི་གོ་སྐབས་བཟང་པོ་དེ་འདྲས་ཡོང་ཡ་དེ། ཨ་ནི་དེའི་ཐོག་ལ་ཡང་ལས་ཀ་བྱེད་ཡ་དང་དེ་གས་ཚང་མ་མ་བསྐུལ་དང་བླངས་ཐོག་འདུག་ཕེབས་པ་དེ་ལ་ཌལ་ཧོ་སི་སྤྱི་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་ལ་མི་བརྒྱད་འདུག་ཟིན་ཡོད་རེད། ང་ཚོ་ཁ་སང་ཚོགས་པའི་ཐོག་ནས་ང་ཚོ་གྲོས་ཆོད་ཁ་ཤས་ཤིག་གཏན་འབེབས་བཟོས་ཡོད་ད། དེ་ང་ཚོ་ད་གཙོ་བོ་དེ་ང་ཚོ་ཨ་རི་རེད། ཡིན་ནའི་རེ་བ་དེ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཆ་ཚང་ལ་ཡོད་རེད་བ། རྒྱ་གར་ནང་ད་ཞུ་ཞུ་ཡིན་ནའི་མིན་ནའི་ད་ཅིག་བློ་ཆད་ཀྱིས་གང་ཐུབ་ཐུབ་ད་གནང་གི་རེད་དེ། བརྟན་བཞུགས་ཕུལ་ཡའི་གོ་སྐབས་དེ་ད་ཧ་ལམ་ཧ་ལམ་མི་ཚེ་ནང་ལ་ད་ཧ་ལས་པའི་སྐལ་བ་བཟང་པོ་གཉིད་ལམ་ལྟ་བུ་འདུག་ཅེས་དེ་རིང་ང་ཚོར་མཚོན་ཡོད་རེད། ད་ཁ་སང་ཚོགས་འདུ་ཚོགས་ནས། སྲོག་བླུ། སྲོག་བླུ་རྒྱ་ཆེན་པོ་ཅིག་བཏང་ཡག་གི་ང་ཚོའི་གི་བསམ་བློ་དེ་མ་ཐོན་བང་ཅིག་ཏུ་འགྲིག་གོ་རེད། དེ་དང་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་ལ་ཡང་གཟེངས་རྟགས་དེ་མ་ཐོན་གོལ་མེ་ཌལ་ཅིག་ཡོད་པ་དེ་འདྲས་ཅིག་ང་ཚོ་ཕུལ་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གིས་ད་བརྟན་བཞུགས་དངོས་གཞི་ཐོག་ལ་ང་ཚོ་ལྦུ་བ་རྒྱག་མཁན་ལ་ནང་ཅ་ལག་འདུག་ཟེར་སྐུ་དང་དེ་འདྲའི་བསྣམས་ཕེབས་མཁན་འདུག་དེའི་ནང་ནས་ང་ཚོས་ག་རེ་ལབ་དགོས་ལབ་ན་ང་ཚོ་རྒྱུན་ལས་དེ་ཚོ་ཅིག་ད་ཡག་བཅར་མ་དགོས་པ་བྱས་རེད་བ། དགུང་ལོ་གཞི་བཟུང་ཅིག་དགུང་ལོ་མཐོ་བ་མཐོ་བ་རིགས་ཤིག་དགོས་རེད་བ། དེ་གས་ཆ་ཚང་ཅིག་ག་ཚོད་ཐུབ་ཐུབ་ཀྱིས་ད་ཅིག་ཡག་གོ་སྐབས་ཕུལ་ཡ་ཅིག་དེ་ང་ཚོས་ད་རྒྱ་གར་ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་ང་ཚོ་ཁ་སང་གྲོས་ཆོད་གཏན་འབེབས་བཞག་པའི་ཅིག་དེ་ཅིག་རེད། འདི་ང་ཚོ་ད་རིམ་པས་ཕལ་ཆེར་ལག་ལེན་ལ་འཁེལ་གྱི་རེད་བསམ་གོ་ཟེར་དུས་མ་འཁེལ་དེ་འདྲས་དེ་གས་དེ་གལ་ཆེན་པོ། འདི་དང་མཉམ་དུ་ལ་ད་སོ་སོས་ད་ཅིག་བློ་ཆས་ཀྱི་ཞལ་འདེབས་ག་རེ་གནང་གི་ཡོད་ནས་ཚེ་འདས། ཚེ་འདས་པ། ད་ལྟ་བསྡད་བཞིན་པ་སུ་ཡིན་ནའི་བསོད་ནམས་བསགས་ཡག་གི་གོ་སྐབས་ཅིག་སོ་སོས་འདུག་བྱས་ནས་ད་ཁ་སང་དམིགས་བསལ་དགེ་བཤེས་ལྷག་རྡོར་ལགས་ཀྱིས་འདུག་བྱས་བསམ་འཆར་གསུང་གི་འདུག་བྱས་ཙང་སྐྱོན་ཐུབ་ན་ཡག་པོ་རེད་ཟེར་གི་ད་ལྟ་གནས་སྐབས་རང་ང་བྱས་པ་དེ་འདྲས། ལས་ཀ་བྱེད་དུ་འགོ་བཙུགས་རྟེན་འབྲེལ་གྱི་རྩ་བ་རང་ད་དུ་ཆགས་ཀྱི་ཡོད་རེད་བ། སོ་སོ་གསོལ་བ་སྨོན་ལམ་གྱི་དེ་འདྲ་ཞིག་བཏབ་ཀྱི་ཡོད། ད་ང་ཚོ་གི་ད་དེ་ལས་ཀ་དེ་ཡག་པོ་བྱེད་ནི་ཅིག་ཡོང་ཡ་རེད་བ། ད་ནི་དེ་ད་ལྟ་ང་ཚོ་ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མ་དེ་ད་ཅིག་ཡོངས་གྲགས་ཁྱབ་བསྒྲགས་ཆེན་པོ་ཅིག་འགྲོ་གི་རེད། དེ་ང་རང་ཚོ་ད་རྒྱ་བལ་འབྲུག་གསུམ་རེད། དེ་ནས་ཕྱི་རྒྱལ་ད་ཨ་རི་ཁེ་ན་ཌ་ད་ཡུ་རོབ་ཨོ་སི་ཀྲི་ལི་ཡ་ད་ག་བ་ཅིག་ལ་ང་ཚོ་ད་ལོ་ཟི་ད་ཅིག་སློབ་ཟུར་རྒན་གཞོན་བར་གསུམ་ཞུ་མཁན་ཚང་མ་ད་ད་ནི་འདི་ནས་མ་ད་ང་ཚོ་ཚང་མས་ཀྱི་རེད་བ། འདི་འཚམས་འདྲི་ཞུ་ཡས་འདི་འདི་རེད། འདི་ག་ད་ལྟ་ང་ཚོ་ཁ་ཤས་ང་འདི་དྲན་གྱི་འདུག་ཅིག་ང་རང་ཚོ་ད་ལོ་སློབ་ཟུར་ཚང་མ་གི་སུ་ཡིན་རུང་ང་ཚོ་ཚོགས་མི་འདི་ཚོ་ག་འདྲས་ཡོང་གི་ན་བསམ་པ་དྲན་བཞིན་ཡོད་རེད་བ། ཡ་ད་ང་ཚོ་ག་རེ་ཡིན་ན་སྤྱི་ཚོགས་ནང་སྐད་ཆ་ཡོང་གི་རེད་བ། དེ་ཡང་གསལ་བོ་ཅིག་ང་རང་གི་ཞུ་དུས་བསམ་པ་དྲན་སོང་རེད་བ། དཔེ་ཆ་བཞག་ན་ང་ཚོ་ད་ལྟ་བསོད་ནམས་ལགས་ཚོགས་གཙོ་བསོད་ནམས་དོན་ལྡན་ལགས་ཀྱིས་ད་ང་ཚོ་2015 16འདི་འདྲ་ཅིག་ཡིན་ས་ཡོད། སྔོན་མ་ང་ཚོ་ཝི་ཅེཊ་གི་དེ་ནས་ཡོད་རེད་བ། གུ་རུབ་དེ་དུས་ནས་བྱས་ནས་ང་ཚོ་དྲ་རྒྱ་སྤྱི་ཚོགས་དྲ་རྒྱ་ཚོགས་པ་ཡོད། དེ་དུས་ད་བསོད་ནམས་ལགས་འགན་ད་དཔེ་ཆེན་པོ་བཞེས་ཏེ་རང་ཚོ་བསོད་ནམས་ཀྱི་རེད་བ། འདི་འདྲ་ཅིག་འདི་སྐོར་ལ་ད་ང་ཚོ་དཔེ་བཞག་ན་པ་སངས་དབང་འདུས་རེད། ཚེ་རྡོ་རྗེ་རེད། ཁྱེད་དཔེ་བཞག་ན་དེ་ང་ཚོ་ཁ་ས་ལྷུན་གྲུབ་རེད་བ། ད་ང་ཚོ་ཨིན་ཇི་སྐད་མ་ཨེག་ཊིབ་མེམ་བར་ལབ་པ་རེད། དེ་མཉམ་ཞུགས་བྱེད་དེ་ཁོ་ཚོ་མང་པོ་ཅིག་ཡོད་རེད། ད་ང་འདི་སྐོར་ལ་ཡོད་དེ་མཚམས་མཚམས་པར་སྐད་བཞིན་ཕྱི་རྒྱལ་ནང་དུ་མང་པོ་ཅིག་ཡོད་བ། འོ་དེ་འདྲའི་བྱས་ཏེ་ད་ལྟ་ང་ཚོ་རྒྱ་གར་ནང་དེ་ནས་དེ་འགོ་ཁྲིད་དེ་ད་བསོད་ནམས་ལགས་ད་ལྟ་དེ་ང་ཚོ་གི་ད་འདི་གི་གཞི་བཟུང་གཞི་ལ་བཞག་ནས་རེད་བ། ད་ལྟ་བསོད་ནམས་ལགས་ཀྱིས་ང་ཚོ་ལ་མ་འབོད་སྐུལ་བྱས་སོང་བ། ད་ང་རང་ལོ་ཅན་དེ་འདྲ་ཡ་ཡོང་ཡ་མི་འདུག་ཟེར་ཡ་ཞུས་ཡོད་བསམ་རེད་བ། དེ་ད་ང་ཚོ་ཚང་མ་ལ་དུས་ཚོད་སོས་ན་དཀའ་ངལ་ཡོད་རེད་བ། དེ་འདྲ་གི་བསོད་ནམས་ཀྱིས་ད་མ་རེད། ད་ང་རང་ཚོ་འདི་ལ་ད་ཅིག་རྒན་གཞོན་བར་གསུམ་ཚོ་ད་འདི་བོ་ལ་ད་ད་ཆེ་རེད་བ། ད་ང་ཚོ་པ་སངས་དབང་འདུས་ཚོད་དུ་ང་ཚོ་ཆགས་འགྲོ་གི་འདུག་རེད་བ། དེ་ཁོ་ཚོ་ང་ཚོ་ཞེ་དྲག་ཆུང་གི་རེད། འདི་བོ་ལ་མང་པོ་ཅིག་ང་ཚོ་ཚང་མ་ད་འདྲ་བོ་གཅིག་པ་གཅིག་པ་ཡོད་རེད་བ། ང་ཚོ་འདི་བྱེད་དེ་ད་ང་ཚོ་འདི་བོ་ད་བསྡད་ཡིན་རོགས། ད་ག་རེ་ཡིན་པ་དུས་ཚོད་ཀྱི་བཏང་དགོས་ཀྱི་རེད། ཨ་ལོས་ཡིན་བསམ་པ་དེ་ད་འདི་བོ་བསྡད་ཡིན་རེད་བ། དེ་ང་ཚོ་ཚོགས་མི་འདི་ཉུང་སྟངས་དེ་ཡང་དེ་འདྲའི་འགྲོ་གི་རེད་ཅིག་འདི་ངས་ད་རིང་འདི་ནས་མ་ད་ཅིག་ང་ཚོ་འདི་ད་ནི་ད་ལོ་ཅིག་འདི་ནས་མ་ང་ཚོ་ཚོགས་འདུ་ད་ཅིག་ལས་འགུལ་འདི་འདི་མ་ལས་ཀ་འགོ་བཙུགས་དགོས་རེད་བ། འདི་ཉུང་སྟངས་དེ་དེ་འདྲའི་ཅིག་རེད་ལས་ཤག་ཟེར་བ། ཡང་འདི་ང་ཚོ་བ་འདི་གནས་སྟངས་དེ་འདི་འདྲ་ཆགས་ཀྱི་འདུག་ཟེར། འདི་ནས་མ་ད་ལན་ང་རང་ཚོ་ད་ད་ལོ་སློབ་ཟུར་ཚང་མ་ལ་ཕར་ཡོང་ཅིག་ཡོངས་གྲགས་ཀྱི་འདི་ག་ཚོད་འདི་གནས་ཚུལ་འདི་གནས་སྟངས་དེ་ཡང་ང་ཚོ་ཚོགས་མི་ཉུང་སྟངས་དེ་ཚོ་ཕར་གསལ་བོ་ཅིག་ཆགས་རོགས་བྱས་ན་བསམ་པ་ངས་འདི་རེ་བ་འདི་འདི་འདྲས་ཅིག་མ་ཅིག་ཞུ་གི་ཡོད་རེད་བ། དེ་ནས་ད་ད་ལྟ་ང་ཚོ་ད་ལྟ་བསོད་ནམས་དོན་ལྡན་ལགས་ཀྱིས་གསུངས་པ་རེད། ད་ཁ་སང་ད་ཉེ་ཆར་རང་ད་དཔེ་བཤད་ན་ཉི་མ་ཧབ་ཏ་གཉིས་ཙམ་མ་འགྲོ་ཡོད་མ་རེད། ང་ཚོ་བརྟན་བཞུགས་ཀྱི་ཅིག་དུས་ཚོད་འདི་གསལ་བསྒྲགས་འདི་ད་ང་ཚོ་མ་འདི་མ་ཁ་ས་ཅིག་བཀའ་ཕེབས་ཡོད་རེད་བ། དུས་ཚོད་གཏན་འཁེལ་ད་སྤྱི་ཟླ་9པའི་གི་ཏ་རིག་18རེད་བ། 2024གི། དེ་ནས་མ་ལམ་སང་ཁ་སང་ང་ཚོ་ལུ་དྷི་ཡ་ན་ཡོད་པ་དེ་བསོད་ནམས་ལགས་ང་ཚོ་ལ་མ་འདུག་སེ་མ་འབྲེལ་བ་བྱུང་སོང་། ལྷུན་གྲུབ་ངོ་གཉིས་ཕ་གི་ལུ་དྷི་ཡ་ན་ཡོད་རེད། བསོད་ནམས་ཀྱིས་དེ་ང་ཚོ་ཕ་གི་ལ་ད་ང་རང་ཚོ་ད་ལྟ་ཁ་ཐུག་ལམ་སང་ལ་ད་ང་ཚོ་ལས་ཀ་ཅིག་འགོ་བཙུགས་དགོས་དུས་ང་ཚོ་ལ་དཔལ་འབྱོར་གྱི་ད་རྒྱབ་རྟེན་འོང་ཆེད་ཡོད་མ་རེད་བ། ལམ་སང་ལུ་དྷི་ཡ་ན་ནས་ཁ་སང་ང་ཚོ་གི་ཞལ་འདེབས་ཅིག་ཞུ་ཡས་འགོ་བཙུགས་རེད། ད་ལྟ་དེ་གཙོ་བོ་ད་ང་ཚོ་ད་ལྟ་ང་ཚོ་ལ་ཅིག་དངུལ་ཁྲལ་ཕྲན་བུ་འགྲོ་སོང་བཏང་ཡས་ཅིག་དངུལ་ཅིག་ཡོད་རེད་བ། འོ་འདི་དངུལ་འདི་ད་ལྟ་ང་ཚོ་དཔེ་ཆ་བསོད་ནམས་ལགས་དང་ད་ང་ཚོ་ལྷུན་གྲུབ་ལགས་གཉིས་གཙོ་བོ་བྱས་འདུག་བ། ང་ད་ཁོ་ཚོ་ད་ང་ཚོ་ཅིག་ཚོང་རྒྱག་ས་ས་གནས་ཆེན་པོ་བྱས། དེ་ནས་དཔེ་ཆ་བསོད་ནམས་ང་གཉིས་ཡིན་ན་སྔོན་མ་ད་ཀྲི་ཡ་ཀྲི་ཡ་ལབ་པ་རང་ང་ཚོ་ཚོང་པའི་ཚོགས་པ་གི་ཡང་ན་ངོས་ལེན་བྱས། དེ་འདྲས་ཀྱི་ལ་ལ་མཉམ་པོ་ཏེས་ད་ཅིག་ད་ཕར་ཚུར་ངོ་ཤེས་ར་ཡག་པོ་ཡོད། དམིགས་བསལ་བསོད་ནམས་ད་ང་ཚོ་ལ་ལ་ད་ཡོངས་གྲགས་རེད་བ། ང་རང་ཚོ་ད་ལན་འདི་ལ་ད་ཡིན་ད་ཡིན་སྔོན་མ་ང་ཚོ་ད་ལོ་དེ་ཁ་ས་ལོ་50དུས་དྲན་སྐབས་ལ་ཡིན་ན་རེད། ནམ་ཞག་རྒྱུན་ལྡན་ནས་ཚོགས་པ་སྐྱིད་སྡུག་མི་སྒེར་མང་པོ་ཅིག་ལ་ང་ཚོ་བསོད་ནམས་ཀྱི་དངོས་གནས་དྲང་གནས་ཀྱི་ག་ལ་བ་རེད། དུས་ཚོད་བཏང་དགོས་དེ་འདྲའི་དཔལ་འབྱོར་འདུ་འགོད་ཀྱི་ང་ཚོ་ལས་ཀ་ད་སྤྱི་ཚོགས་ཞབས་ཞུ་ལ་ཕན་ཐོགས་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད་བ། དེ་ང་ཚོ་ཚང་མས་ཀྱི་ད་ཧ་གོ་དོན་གསལ་རེད་ཟེར་དེ་འདྲ་ཞུ་ཡ་ཡིན། འདི་གི་ད་ལན་དམིགས་བསལ་ང་རང་འདི་ནས་མ་ད་ཅིག་འདི་ནས་ང་ཚོ་རྒྱུན་ལས་ནང་ལོགས་ནས་ཡིན་ན་རེད། ད་དངོས་གནས་བསོད་ནམས་ལགས་ཐུགས་རྗེ་ཆེ་ཅིག་ཞུ་ཡའི་འདོད་པ་བྱུང་སོང་རེད་བ། དེ་ང་ཚོ་ཚང་མ་གི་ཡོངས་གྲགས་ཀྱི་ཧ་གོ་ཡ་ཅིག་དེ་འདི་འདྲས་ཀྱི་མཁྱེན་རྟོགས་ཆེད་དུ་ཡིན། དེ་ནས་ད་གཅིག་འདི་ད་མཐའ་མའི་འགྲོ་ད་འདི་ཞུས། ད་ང་ཚོ་ད་ལན་བརྟན་བཞུགས་འདི་ད་ང་ཚོ་ཕུལ་ཡའི་དུས་ཚོད་གཏན་འཁེལ་ས་རེད། གོ་སྐབས་བཟང་པོ་འདི་འདྲ་བྱུང་ཡོད། སྐལ་པ་བཟང་པོ་དེ་གཙོ་ཆེ་ཤོས་ང་རང་ཚོ་ཅིག་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་ད་ཅིག་དགུང་ལོ་113པ་བཞུགས་ཡའི་ང་ཚོ་འདུག་ཟེར་ནས་ད་ཅིག་ཁ་ཤས་བཟང་པོ་ཅིག་ང་ཚོ་འདུག་ག་དུས་ཡིན་ན་འདུག་མ་ཕེབས་བསྡད་ཡོད་རེད་བ། དེ་ང་རང་ཚོ་ད་ཅིག་ཚོགས་པ་སྐྱིད་སྡུག་ད་བརྟན་བཞུགས་ད་ཕུལ་ཡ་རིམ་པ་ཅིག་འདུག་ཡོང་ཉིན་གོ་རེད་བ། ད་བརྟན་བཞུགས་དང་སྐྱབས་མགོན་རིན་པོ་ཆེ་ང་ཚོ་ད་ཅིག་ག་ཚོད་ཡོད་ན་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡའི་ཆེད་དུ་ང་ཚོ་བརྟན་བཞུགས་རིམ་པ་ཅིག་ཡོང་ཉིན་གོ་རེད། ང་ཚོ་གི་བརྟན་བཞུགས་དུས་ཚོད་ད་ད་ལོ་ཚེ་ལ་ང་ཚོ་ད་ཡ་ག་ལ་དགའ་ལྡན་ཕོ་བྲང་གསོལ་བ་བཏབ་ན་ཞེ་ན་ང་ཚོ་དུས་ཚོད་གཏན་འཁེལ་བ་བྱུང་སོང་། ད་ང་ཚོ་དངོས་སུ་ལས་ཀ་འགོ་བཙུགས་དགོས་རེད་བ། ད་ལན་ངས་འདི་ནས་མ་ང་ཚོ་ད་ལན་འདི་ཚོགས་འདུ་འདི་ད་ཅིག་འཛོམས་པ་མཉམ་པོ་ཅིག་ད་ག་རེ་ཅིག་འབོད་སྐུལ་ཞུ་ཡ་ཡིན་ཟེར་ན། ང་ཚོ་རྒྱ་གར་ནང་བསྡད་མཁན་རྒྱུན་ལས་ད་ང་ཚོ་མི་སྣ་བརྒྱད་ཅིག་ཡོད་རེད། ད་ག་ནང་བཞིན་བལ་ཡུལ་ཁོ་རང་འབྲེལ་མཐུད་པ་ཡོད་རེད། ཕྱི་རྒྱལ་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ ཚང་མས་ཀྱི་ད་ལན་ད་ང་ཚོ་ཌལ་ཧོ་སི་གི་སློབ་ཟུར་ཟེར་ཌལ་ཧོ་སི་གི་གཏན་འཇགས་སློབ་གྲྭ་CST་ཌལ་ཧོ་སི་ཟེར་དངོས་གནས་ཁོ་གཅིག་ད་CST་མ་སུ་རི་ཤིམ་ལ་རྡོ་རྗེ་གླིང་ཚང་མ་ཡོད་རེད་བ། དཔེ་བཞག་ན་ང་རང་ཚོ་སྔོན་མ་ལོ་50་དུས་དྲན་དེ་ཚགས་ཚུད་ཤོས་དེ་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་དེ་ཞབས་སོར་འཁོད་ཡ་ད་དེ་དཔེ་བཞག་གཟི་བརྗིད་ལྡན་པ་ཁོ་དེ་འདྲ་བྱུང་ཡོད་རེད་བ། ད་འདི་ཡང་ད་ལན་ང་ཚོ་བརྟན་བཞུགས་འདི་ཡང་དངོས་གནས་དྲང་གནས་ཀྱི་ང་ཚོ་རེད་བ། ཚང་མས་དངོས་གནས་ཌལ་ཧོ་སི་སློབ་ཟུར་གྱི་བརྟན་བཞུགས་འདི་འདྲ་ཅིག་ཕུལ་སོང་བསམ་པ་སྤུ་གུ་སློབ་ཟུར་མང་པོ་རྒན་གཞོན་བར་དུ་འདི་འདྲ་མང་པོ་ཅིག་འཛོམས་སོང་ལས་འདི་ཚང་མས་ང་ཚོ་ད་ལྟ་ང་ཚོ་སེམས་པ་ནང་ལོགས་ཅིག་བཞག་དགོས་འདུག་ད་ད་ལན་ངས་འདི་མ་འབོད་སྐུལ་འདི་འདྲ་ཅང་ང་ཚོ་ཅིག་ཞུ་གི་ཡིན་རེད་བ། རྒན་གཞོན་བར་གསུམ་ད་ཚང་མས་ཀྱི་སོ་སོ་གི་མ་བསྐུལ་དང་བླངས་བློ་ཤེས་ཀྱི་ཞལ་འདེབས་ཅིག་འདུག་སོང་ང་ཚོ་ད་དཔལ་འབྱོར་གྱི་རྒྱབ་རྟེན་ཅིག་དགོས་ཀྱི་ཡོད་རེད་བ། ཨེ་གཙོ་ཤོས་ཤོས་སོ་སོ་གི་ཅིག་ཀུན་སློང་འདི་ཡག་པོ་ད་ང་ཚོ་ཤེས་འོང་པ་ར་ང་ཚོ་བོད་མི་ཚང་མ་གི་རེད་བ། ཨེ་ད་རེས་ཀྱང་འདི་ནི་མ་ད་ང་ཚོ་སྐུ་ཕྱྭ་གི་ཞབས་རིམ་འདི་འདྲས་འདི་ནི་མ་ཡོད་རེད། གསོག་སྒྲུབ་བྱས་འདི་ཚོ་ང་ཚོ་ས་གནས་ས་ཐོག་ནས་ད་སྒྲུབ་ཀྱི་རེད་བ། འདི་ཅིག་ད་ལན་ངས་ད་མཐའ་མའི་འདི་ལ་ད་ང་ཚོ་ཅིག་འདི་ནི་མ་ད་ལན་ད་ལོ་ཅིག་འདི་ནི་མ་ང་ཚོ་གཏན་འབེབས་བཟོས་ཏེ་ད་ལས་འགུལ་འདི་ལས་ཀ་འདི་འགོ་བཙུགས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་འདི་ནི་མ་ས་གནས་བང་འདི་རྡ་རམ་ས་ལ་ད་འདི་རེ་ཅོང་ད་ཀུ་ལུ་མ་ན་ལི་ཤིམ་ལ་ཡོད་ར་འདི་འདི་རེ་འདི་ལྡི་ལི་ཕྱིན་ནི་རེད་བ། དུས་ཕྱིན་ད་ང་ཚོ་གི་ལས་ཀ་འདི་འགོ་བཙུགས་ཀྱི་ཡོད་རེད་བ། འདི་ལྷོ་ཕྱོགས་ལ་མ་ད་ལས་ཐུབ་མ་ཐུབ་ང་ཚོ་ཐེ་ཚོམ་རེད་ཤག་ད་ང་ཚོ་ཅིག་དུས་ཚོད་དང་དཔལ་འབྱོར་ཆ་ནས་རེད་བ། འོ་འདི་འདྲས་བྱེད་དུས་ག་དེ་ནས་མཐའ་མའི་དེ་ལ་ད་ངས་ད་ལན་འདི་མ་ད་ཅིག་ག་ཟེར་དགོས་རེད། ང་རང་ཚོ་ཌལ་ཧོ་སི་གི་སློབ་ཟུར་ད་དངོས་གནས་དམིགས་བསལ་གྱི་འདི་ཨིན་ཇི་སྐད་མ་སོང་ན་བོན་ཌིང་ཅིག་ལབ་ཀྱི་འདུག་བ། ཕར་ཚུར་བརྩེ་དུང་འདི་ཅིག་ཞེ་པོ་ཅིག་ཡོད་རེད་ང་ཚོ་རེད་བ། ད་ཟླ་ཉིན་ལོ་50་དུས་དྲན་ང་ཚོ་མཐོང་ཡོད་རེད་བ། འདི་དངོས་གནས་དྲང་གནས་ཀྱི་ང་ཚོ་གི་སེམས་པ་ལ་བཞག་ནས་དེ་ད་ལན་བརྟན་བཞུགས་སྐབས་ལ་ད་ང་ཚོ་རྒན་གཞོན་བར་གསུམ་ད་ཅིག་ཚང་མས་ཀྱི་རེད་བ། འདི་བ་ལ་མཉམ་ཞུགས་ཡག་པོ་བྱེད་རོགས་བྱེད་ཟེར་བློ་ཆེན་ཞལ་འདེབས་མ་དགོས་དང་བསྟན་ཅིག་ཁ་ལོ་རེ་ཞལ་འདེབས་ཅིག་གནང་གི་རེད། དེ་དམིགས་བསལ་གྱི་ད་གཙོ་ཆེ་ཤོས་དེ་ང་ཚོ་མི་གཅིག་ཡང་མ་ལྷག་པ་བྱས་ནས་རེད་བ། རྒན་གཞོན་བར་གསུམ་ཚང་མ་མ་དགོས་མ་ཐོན་མེད་པ་མ་ལྷག་པ་ཐོག་ནས་ཅིག་ཁོ་ཕ་འདི་ཁ་ལོ་ད་ང་ཚོ་བརྟན་བཞུགས་ཀྱི་འདི་ཕུལ་ཡས་ཡོད་པ་འདི་ཧ་གོ་བ་བྱས། འདི་ག་ལ་མཉམ་ཞུགས་གནང་ཡས་ཆོག་རེད་བ། འདི་ཡིན་གཅིག་མིན་གཅིག་དེ་ཚང་མ་ཅིག་སླེབས་ཐུབ་ཡ་འཛོམས་ཐུབ་ཡ། འདི་སྐབས་ལ་ད་ང་ཚོ་བརྟན་བཞུགས་མཉམ་པོ་འདི་རྗེས་ལ་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོ་འཛོམས་ཡ་འདི་འདྲ་མང་པོ་ཡོང་གི་རེད་བ། འདི་ལས་རིམ་མང་པོ་ཅིག་ཡོད་རེད། ད་ང་ཚོ་བསམ་བློ་ལ་མང་པོ་ཅིག་དྲན་བསྡད་ཀྱི་ཡོད་རེད་བ། འདི་ཚོ་འཆར་གཞི་འདི་ཚོ་མ་བང་སྒྲིག་ཡོང་གི་རེད་བ། ཅིག་ད་ལས་ཀ་བྱེད་མཁན་ཚང་མ་ང་ཚོ་སློབ་སྟོན་པ་ཡོད་རེད། འདི་འདྲ་བྱེད་དུས་ག་དེ་ནི་ག་ཟེར་ད་མཐའ་མའི་དེ་ལ་ངས་ཀྱི་ད་ལན་འདི་ནི་མ་འབོད་སྐུལ་ཞུས་ཏེ་འདི་འདྲ་རང་བྱས། ད་ང་ཚོ་ཌལ་ཧོ་སི་སློབ་ཟུར་གྱི་ད་ཅིག་ཡོད་རེད་བ། སྤུ་གུ་ཚང་མས་ཀྱི་ད་ལན་བརྟན་བཞུགས་འདི་ལ་ད་ཚང་མས་ཀྱི་རེད་བ། འདི་བ་ལ་ཅིག་ངེས་པར་དུ་མཉམ་ཞུགས་གནང་རོགས་བྱེད་ཟེར་བ། འདི་ག་ལ་ད་བརྟན་བཞུགས་སྐབས་ལ་ཕེབས་རོགས་བྱེད་ལབ་རེད་བ། ད་མཉམ་ཞུགས་ད་ཞལ་འདེབས་འདི་ཚོ་གནང་གི་རེད་བ། ད་སླེབས་ཐུབ་མ་ཐུབ་ཡོད་རེད། ཡིན་གཅིག་ངེས་པར་དུ་འདི་ག་བརྟན་བཞུགས་སྐབས་ལ་མཉམ་ཞུགས་གནང་རོགས། འདི་ག་དེ་ནི་ཕ་གི་ལ་ཕེབས་རོགས་བྱེད་ཟེར་དེ་འདྲ་འབོད་སྐུལ་ཞུ་གི་ཡོད་རེད་བ། དེ་ནི་ད་ངས་དེ་འདྲ་བྱས་ཏེ་མཐའ། མི་མང་ད་རྒན་གཞོན་བར་གསུམ་མང་པོ་ཅིག་འདུག་མ་བརྟན་བཞུགས་ལ་ཕེབས་ཀྱི་རེད་བ། ཕེབས་པའི་སྐབས་ནས་རྣམ་པ་ཚོ་ལ་ད་ང་རང་ཚོ་མེ་མོ་རི་དྲན་གསོ་གི་ད་ག་རང་ད་ང་ཚོ་ཊོ་ཕི་ཅིག་བཟོས་བྱས་ད་ག་རང་གོང་ས་མཆོག་གསེར་གྱི་རྟགས་མ་ཕུལ་ཡས་ཀྱི་ད་ག་རང་སྐུ་པར་གཅིག་པ་གཅིག་རྐྱང་ཅིག་དྲན་གསོ་གི་ང་རང་ཚོ་སློབ་ཟུར་ཆ་ཚང་ལ་རེ་རེ་ཆ་ཚང་ཅིག་མ་སྤྲད་ཀྱི་འདི་འདྲ་ཅིག་ང་ཚོ་འདུག་མ་གཏན་འབེབས་བྱུང་སོང་། འདི་ནང་བཞིན་ང་རང་ཚོ་བེག་ཅིག་བཟོས་འོང་མཁན་བེག་འདི་འདྲ་འདྲ་ཅིག་ང་རང་ཚོ་ཆ་ཚང་སློབ་ཟུར་གང་ཚང་ཅིག་འདུག་མ་འཁྱེར་ཐུབ་ཡས་ཀྱི་འདི་འདྲ་ཅིག་ང་ཚོ་བཟོས་ཡས་ཀྱི་གཏན་འབེབས་བྱུང་སོང་། ད་འདི་འདྲ་བོ་ཅིག་ང་ཚོ་གཅིག་པ་གཅིག་རྐྱང་འདི་འདྲ་རེད། འདི་ལ་ལོ་གོ་འདི་ཆ་ཚང་ཅིག་ང་ཚོ་ཨེགས་ཌལ་ཧོ་སི་གི་འདི་ཆ་ཚང་ཅིག་བརྟན་བཞུགས་ཀྱི་ད་མ་འོངས་པ་དྲན་གསོ་གི་ཆ་ཚང་ཅིག་འདི་འདྲ་ཅིག་ཐག་བཅད་སོང་ཟེར་ཅིག་རྣམ་པ་ཚོ་དྲན་གསོ་གནང་བསམ་སོང་བ། དེ་ནས་ང་རང་ཚོ་དུས་རྒྱུན་དུ་གནས་ཆེན་རྡོ་རྗེ་གདན་ལ་ད་ལྟ་སྟོན་པའི་བཅོམ་ལྡན་འདས་ཀྱི་ད་ལྟ་འདུག་སེ་མ་རྣམ་པ་ཚོ་ད་ལྟ་མཆོད་རྟེན་རིན་པོ་ཆེ་གི་ད་ལྟ་སངས་རྒྱས་ཀྱི་སྐུ་ལ་ད་ལྟ་འདུག་སེ་མ་གསེར་གྱི་འདུག་སེ་མ་འབུལ་ཡས་ཀྱི་འདི་འདྲ་ཅིག་ལམ་ཚུགས་ཤིག་འདུག་འདི་འདྲའི་ཅིག་ང་ཚོ་འདུག་སེ་མ་ཚོགས་ཆུང་ནང་འདུག་སེ་སྐད་ཆ་བྱུང་སོང་ཟེར་ལ་འདི་ཅིག་རྣམ་པ་ཚོ་ལ་ཞུ་ན་བསམ་སོང་། ད་ཞབས་རིམ་གོང་ས་མཆོག་གི་ད་དུས་རྒྱུན་དུ་ཞབས་རིམ་ཆ་ཚང་ཞིག་འདི་ནང་ལ་ཡོད། ཡིན་ཙང་འདི་རེ་རེ་རྣམ་པ་ཚོ་ལ་འདུག་སེ་མ་ཕུལ་བྱས། ཨ་ནི་ང་རང་ཚོ་མཉམ་དུ་བྱས་ནས་རྣམ་པ་ཚོ་གི་དུས་ཚོད་བཏོན་པའི་ཐོག་ནས་ད་ཆུ་ཚོད་གཅིག་གཅིག་ཉི་མ་འདུག་སེ་མ་བསགས་ཐུབ་ན་ནི་འདུག་སེ་མ་ད་ང་རང་ཚོ་སོ་སོ་ལ་ཕན། སེམས་ཅན་ཐམས་ཅད་ལ་ཕན། ང་རང་ཚོ་རྩ་བའི་བླ་མ་ལ་འདུག་སེ་ཕན་ཡོང་གི་རེད་བ། འདི་རྒྱབ་ལོགས་ད་ག་རང་ང་རང་ཚོ་ཌལ་ཧོ་སི་གི་དྲན་གསོ་གི་དེ་ང་རང་ཚོ་ཌལ་ཧོ་སི་གི་སློབ་གྲྭ་ཆ་ཚང་ཅིག་འདུག་སེ་མ་ཐེབས་བསྡད་ཡོད། ཚོ་འདུག་སེ་མ་ཆ་ཚང་ཅིག་ཡོད། ཞབས་རིམ་ཕལ་ཆེར་30་ཐམ་པ་ཏག་ཏག་ཡོད། འདི་དུས་རྒྱུན་དུ་རྣམ་པ་ཚོ་འཛོམས་པའི་སྐབས་ནས་ནི་དུས་རྒྱུན་དུ་ད་ཆུ་ཚོད་གཅིག་གཅིག་གཅིག་ད་ང་ཚོ་ཌལ་ཧོ་སི་ནས་འགོ་བཙུགས་དུས་ག་ནས་ད་ཌལ་ཧོ་སི་ད་ཅི་ངས་ནས་ངས་ནི་མ་ལབ་པ་ནི་ཞིག་རེད། ཌལ་ཧོ་སི་སློབ་གྲྭ་ཡིན་པའི་ཆ་ནས་ཌལ་ཧོ་སི་མི་མང་འདི་ནང་བཞིན་ང་རང་ཚོ་གི་ད་འགོ་བཙུགས་ཡས་དེ་ང་ཚོ་ཌལ་ཧོ་སི་གི་བཙུགས་ཡས་དེ་གལ་ཆེན་པོ་རེད་ལབ་པ་ནང་བཞིན་ཡང་ཌལ་ཧོ་སི་གི་མི་མང་མང་པོ་བྱེད་དུས་ག་ནས་ཚང་མ་ད་སང་ཉིན་ནས་བྱུང་ནས་ཆུ་ཚོད་རེ་རེ་དེ་ཞབས་རིམ་བསགས་ཡས་ཀྱང་རྣམ་པ་ཚོ་གི་འགན། འདི་ཡང་ནི་ང་ཚོའི་གི་སྤྱི་བཏང་ནས་ང་ཚོ་ཚོགས་ཆུང་ངོས་ནས་དེ་ནི་མ་འདུག་ཐག་བཅད་བཞག་ཡོད། ད་དུས་རྒྱུན་དུ་ང་ཚོའི་གི་ཕྱག་ལས་སྤྱི་བཏང་ནས་རྣམ་པ་ཚོ་ཚང་མས་གི་ རོགས་པ་གནང་གི་རེད། དེ་ནི་དམིགས་བསལ་ང་ཚོ་ད་ལྟ་དེ་ཌལ་ཧོ་སི་ནས་ད་ལྟ་རྒན་བསམ་གྲུབ་ལགས་རེད། དེ་ནང་བཞིན་ཆོས་འབྱོར་ལགས་རེད། བྱམས་ཆེན་རྣམ་པ་གསུམ་གྱིས་ཨ་ནི་འགན་འཁྱེར་བའི་ཐོག་ནས་ཨ་ནི་ག་རེ་བྱས་ཡོད་ན། ད་དེ་ཤུགས་མ་ཚར་བར་དུ་ནི་ང་རང་ཚོ་གི་ཌལ་ཧོ་སི་གི་སློབ་ཟུར་རྒན་གཞོན་བར་གསུམ་ལ་ད་ག་རེ་བྱས་ཡོད་དུ་ཆ་ཚང་ཅིག་མ་བྱས་ཀྱི་ང་ཚོ་དེ་འདི་བརྒྱུད་ནས་རྣམ་པ་ཚོར་འདུག་མ་ཞུ་ཡས་ཅིག་འདི་ཆགས་བསྡད་ཀྱི་འདུག་རྣམ་པ་ཚོ་ད་བརྟན་བཞུགས་སྐབས་ནས་ཕེབས་ཀྱི་རེད་བ། ཕེབས་པའི་གི་ད་ང་ཚོའི་གི་རྣམ་པ་ཚོ་གི་ད་བསྡད་ས་རེད། ཆ་ཚང་ཅིག་ང་ཚོའི་གི་འདུག་མ་གྲ་སྒྲིག་བྱས་ཡོད་རེད། འདི་ཅིག་རྣམ་པ་ཚོ་གི་བསྡད་ས་ལ་དུས་པ་ནས་རྣམ་པ་ཚོ་ད་ང་ཚོའི་གི་ཧོལ་རིམ་པས་གི་ད་འདུག་ཧོལ་གཉིས་གསུམ་ཅིག་འདུག་མ་ལྟ་ཡོད། ཧོལ་ལ་ད་ང་ཚོ་མི་15བསྡད་ས་རེད། མི་20བསྡད་ས་རེད། མི་25བསྡད་ས་རེད། འདི་ཆ་ཚང་ཅིག་ང་ཚོའི་གི་འདུག་མ་དངུལ་སྤྲད་མི་དགོས་ཀྱི་དེ་འདྲ་ཅིག་ཡོད། ཡང་ཁག་ཅིག་ཡང་ང་ལ་རུམ་ཅིག་བཞག་དེ་དངུལ་དེ་ནི་སོ་སོ་རང་དོ་བདག་འདུག་མ་སྤྲད་བྱས་ཅིག་ཡོད་ར། ང་ཚོ་ཅིག་པ་རའི་ཝེ་ཊི་སི་ཊུ་ཌེན་ཊི་ཕེ་སི་ལི་ཊི་རུམ་ཡོད་ན་ཞིག་དེ་ལས་ན་ཨ་ནི་སོ་སོ་བྱས། ཧོལ་ཡིན་ན་ང་ཚོ་གི་ད་རྣམ་པ་ཚོ་མི་15ང་ཚོ་ཧོལ་དེ་ད་ཧོལ་ལ་དེ་ན་ང་ཚོ་དངུལ་རྒྱག་དགོས་ཀྱི་མེད་པ་ཅིག་འདི་གི་ང་ཚོ་གྲ་སྒྲིག་ཅིག་འདུག་མ་བྱས་ཡོད། ཨ་ནི་འདི་དང་ཆ་ལ་ད་ཁག་ཅིག་ང་ཚོ་སློབ་ཟུར་རྒན་གཞོན་བར་གསུམ་ནང་ལོགས་ལ་ཡང་དཀའ་ངལ་འཕྲད་མཁན་ཁག་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ཅིག་བརྟན་བཞུགས་ལ་ཡོང་མཁན་འདོད་པ་ཆེ་ཡང་འགྲོ་སོང་བཏང་མ་ཐུབ་མཁན་ཁག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡོད་ན་ཡང་ས་གནས་ཁག་གི་ད་ང་ཚོ་འབྲེལ་མཐུད་པ་ལ་འདུག་མ་འབྲེལ་བ་བྱེད་པའི་སྐབས་ནས་ངས་འདི་ཞིག་འདུག་ན་འདི་གི་ཡང་འགྲོ་སོང་ཆ་ཚང་ཅིག་ང་ཚོ་ཚོགས་ཆུང་ངོས་ནས་འདུག་མ་བཏང་གི་ཡིན་ཟེར་ན་འདི་མ་རྣམ་པ་ཚོ་ལ་གསལ་པོ་ཅིག་ཞུ་ན་བསམ་སོང་། ད་ཡང་ཁག་ཅིག་ད་ང་རང་ཚོ་ཌལ་ཧོ་སི་འདི་བ་ལ་ཡོད་མེད་གང་ཞིག་དེ་ཡང་ལྷོ་ཕྱོགས་དང་དེ་ནང་བཞིན་དེ་འདྲ་ལ་དྭགས་དེ་བ་ལ་ཡོད་མ་སྲིད་མཁན་མ་རེད་བ། ཡང་དེ་ཁག་ཅིག་འདུག་མ་ཐག་རིང་པོ་ཡིན་དུས་ག་ནས་འགྲོ་སོང་བཏང་ཡ་དང་དེ་འདྲའི་དཀའ་ངལ་འཕྲད་ན་ང་ཚོ་ཚོགས་ཆུང་ངོས་ནས་འདུག་མ་སྤྲད་ཀྱི་འདུག་ཆ་ཚང་ཅིག་སྤྲད་ཀྱི་ཡིན་ཟེར་ན་འདི་ཚིག་ཐག་ཆོད་པོ་ཐོག་ནས་མར་ཞུས་ན་བསམ་སོང་ལ། དངོས་གཞི་བརྟན་བཞུགས་པ་ལ་མི་ག་ཚོད་བཅར་མཁན་ཡོད་མེད་ཅིག་འདི་ང་ཚོ་གྲངས་ཐོ་དེ་ངེས་པར་དུ་གསལ་པོ་ཅིག་ལེན་ཐུབ་པ་ཞིག་དགོས་ཀྱི་འདུག་ག་ཅི་ཟེར་ན། ཕ་གིར་སླེབས་ཙམ་ང་ཚོ་བེག་བཟོ་དགོས་ཀྱི་རེད། ཀྲོ་ཕི་བཟོ་དགོས་ཀྱི་རེད་བ། དུས་ཙམ་ང་ཚོ་རེ་ཇི་སི་ཊ੍ރེ་ཤན་བྱས་ཡོད། ཚོགས་པའི་རེ་ཇི་སི་ཊ੍ރེ་ཤན་དེ་ངེས་པར་དུ་གནང་རོགས་གནང་ཟེར་ནས་ང་འདི་ཚང་མ་ལ་འབོད་སྐུལ་ཞུ་གི། རེ་ཇི་སི་ཊ੍ރེ་ཤན་དེ་བྱས་སོང་ན་ནི་ང་ཚོ་མི་ག་ཚོད་ཡོང་གི་ཡོད་པ་ཅིག་ཡོང་གི་ཡོད་དང་ཡོང་གི་མེད་དེ་ང་ཚོ་གྲངས་ཐོ་དེ་ཏག་ཏག་ཅིག་བསྡད་ཀྱི་འདུག་ཞུ་ཡ་ཡིན་པ་དེ། ད་ཨ་རི་གི་འགོ་ཁྲིད་པའི་གི་ད་ལྟ་དེབ་སྐྱེལ་ཅིག་བཟོས་ཡོད་རེད། ངས་ང་རང་འདུག་ས་དུས་ག་ནས་རྒྱ་གར་ནས་ཕལ་ཆེར་100ལྷག་ཙམ་མ་ཞིག་མི་འདུག་དེ་ཡིན་ཙང་ང་རང་ཚོ་རྒྱ་གར་ལ་ད་ཉུང་ས་ལ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཕལ་ཆེར་སློབ་ཟུར་ཕལ་ཆེར་500ལྷག་ཙམ་ཆགས་བསྡད་ཀྱི་འདུག་ཡིན་ནའི་ད་ག་ཚོད་མཉམ་ཞུགས་བྱས་མ་བྱས་ལ་དེ་སོ་སོ་དུས་ཚོད་དང་ཆ་ཚང་ཅིག་ལྟ་དགོས་ཀྱི་ཡོད་རེད། ཡིན་ནའི་དུས་ཚོད་དེ་ད་ལྟ་ནས་ཧ་གོ་དུས་ག་ནས་ད་ཚོང་པ་འགྲོ་ཕྱིན་ན། ཕྱི་ཟླ་9པའི་གི་ཏ་རིག་18ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་ཟླ་8པའི་ནང་འགྲོ་ཅིག་ཅ་ལག་ཉོས་བྱས་བཞག་ཡ་ཅིག་ཨ་ནི་ཕྱི་ཟླ་9པའི་གི་ཏ་རིག་25བྱས་ནས་ཡང་ང་ཚོ་ཅ་ལག་སྟོན་ཡས་ཀྱི་ཅིག་ལུགས་སྲོལ་ལུགས་ཅིག་ཡོད་བ། དེ་ཡིན་ཙང་སྔ་ས་ས་ནས་རྣམ་པ་ཚོ་གི་འགན་འཁྱེར་བའི་ཐོག་ནས་སོ་སོ་སྤུན་ཀྱག་སུ་ལ་ཡིན་ན་བརྟན་བཞུགས་ཀྱི་གོ་སྐབས་བཟང་པོ་ཅིག་འདུག་མ་རག་དུས་ཀ་རྣམ་པ་ཚོ་ཆ་ཚང་ཅིག་ཕེབས་ཐུབ་ཡས་ཀྱི་ང་ཚོ་གི་རེ་བ་འདི་བྱེད་ཀྱི་ཡོད། པར་འདི་ཡང་རྣམ་པ་ཚོ་ངེས་པར་དུ་ཕོ་ཊོ་ཀོ་པི་རེ་རེ་ང་ཚོ་འདུག་མ་དགོས་འདུག་ཨ་ནི་པར་འདི་པར་གཉིས་གཉིས་འབྲི་རོགས་བྱེད། པར་གཅིག་འདི་ང་ཚོ་འདུག་མ་དེབ་སྐྱེལ་ལ་པར་གཅིག་སྦྱར་དགོས་ཀྱི་ཡོད་རེད། པར་གཉིས་པ་འདི་ང་ཚོ་དེ་དཔུང་རྟགས་ལ་སྦྱར་དགོས་ཀྱི་འདུག་དེ་ཚོ་རྣམ་པ་ཚོ་གི་གསལ་པོ་བྱེད་ཀྱི་ད་འདུག་པར་གཉིས་གཉིས་དང་། ཨ་ནི་རྣམ་པ་ཚོ་གི་ཨ་དྷར་ཀར་བྱས། ཨ་ནི་དེབ་སྐྱེལ་གྱི་ཕོམ་འདི་ད་ང་ཚོ་མར་རྣམ་པ་ཚོ་མར་ཕུལ་ཡོང་གི་རེད། ཨ་ནི་ཕུལ་བ་ནང་བཞིན་ས་གནས་ཀྱི་ད་ལྟ་ང་ཚོས་འབོད་སྐུལ་ཞུ་བ་ནང་བཞིན་རྒན་བསམ་གྲུབ་ལགས་རེད། ཆོས་འབྱོར་ལགས་རེད། ཨ་ནི་བྱམས་ཆེན་ལགས་རྣམ་པ་གསུམ་གྱིས་འགན་ཆ་ཚང་ཅིག་འཁྱེར་བྱས། ཨ་ནི་ག་རེ་ག་རེ་བྱེད་དགོས་འདུག་དེ་ཆ་ཚང་ཅིག་བྱེད་རོགས་གནང་ཟེར་ནས་འདི་འདྲ་ཅིག་ཞུ་འདོད་པ་བྱུང་སོང་། ད་ལྟ་གསལ་པོ་ཆགས་པའི་རེ་བ་ཡོད། འདི་ང་ཚོ་བརྟན་བཞུགས་ཀྱི་ཞལ་འདེབས་འདི་རེད། བརྟན་བཞུགས་ཞལ་འདེབས་འདི། ད་འདི་ནང་ལོགས་ལ་ང་ཚོ་པེ་ཇི་གཉིས་ཡོད་རེད། པེ་ཇི་དང་པོ་དེ་ལ་རྣམ་པ་ཚོ་གིས་སོ་སོ་ག་ཚོད། སོ་སོ་གི་གནས་སྟངས་ལ་དཔག་པའི་ག་ཚོད་ཕུལ་ན་རེད། སྒོར་མོ་100ཅིག་ཕུལ་ན་རེད། སྒོར་མོ་1000ཅིག་ཕུལ་ན་རེད། སྒོར་མོ་10000ཕུལ་ན་སོ་སོ་གི་གནས་སྟངས་ལ་དཔག་པའི་ཕུལ་ཡོང་གི་རེད། ཨ་ནི་ང་ཚོའི་ལས་བགོས་འདི་ནི་དཔེ་ཆེན་པོ་རེད། དེ་ཡིན་ཙང་ད་ད་ལྟ་བར་དུ་ང་རང་ཚོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཅིག་སེམས་པ་ནང་ནས་ཅིག་བསམ་བསྡད་རྒྱུ་བསམ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་ལག་ལེན་བསྟར་ཡས་ཀྱི་དུས་ཚོད་འདི་ང་ཚོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སོ་སོ་གི་གནས་སྟངས་ལ་དཔག་པའི་ཕུལ་རོགས། རྣམ་པ་ཚོ་གིས་གང་ཐུབ་ཐུབ་གནང་རོགས་གནང་ཟེར་ནས་ཞུ་ཡས་ཅིག་འདི་བྱས། དེ་ནས་གཉིས་པ་དེ་ལ་ང་ཚོས་ལོ་ཊི་རི་དེབ་ཅིག་བཟོས་ཡོད། ད་ལོ་ཊི་རི་དེབ་དེ་ད་ལྟ་ངས་འགྲེལ་བཤད་ད་བརྒྱབ་ཚར་ཡིན་ཏེ། ལོ་ཊི་རི་དེབ་དེ་ང་རང་ཚོ་ཕྱོགས་མཐའ་ཁག་ལ་འགྲོ་བའི་སྐབས་ནས་ད་ང་རང་ཚོ་གི་འགྲོ་སོང་ཅིག་འགྲོ་གི་ཡོད་རེད། འདི་ནང་བཞིན་ལོ་ཊི་རི་དེ་ཞེ་པོ་ནས་འགན་མེད། ད་ཅི་ངས་ནས་ལབ་པ་ནང་བཞིན་རེད། ང་རང་ཚོ་གི་འགྲོ་སོང་ཐོན་ཐུབ་བྱེད་ཆེད་དུ་ང་ཚོས་ལོ་ཊི་རི་ཅིག་བཟོས་ཡོད། འདི་ཅིག་རྣམ་པ་ཚོ་འདུག་མ་བཞག་གི། འདི་ན་ད་འདི་དམིགས་བསལ་གྱི་དུས་རྒྱུན་དུ་ང་ཚོ་རྒན་གཞོན་བར་གསུམ་ལ་དཀའ་ངལ་སྤྲད་པའི་སྐབས་ནས་ང་ཚོ་ཨེགས་ཌལ་ཧོ་སི་གིས་རོགས་རམ་བྱས་དེ་རེད། ད་འདི་རོགས་རམ་བྱེད་དུས་ག་ནས་ང་རང་ཚོ་ས་གནས་ས་ཐོག་ལ་འགྲོ་བའི་སྐབས་ནས་ང་རང་ཚོ་གི་ཨེགས་ཌལ་ཧོ་སི་སློབ་ཟུར་རྒན་གཞོན་བར་གསུམ་དཀའ་ངལ་སུ་ལ་ཆེ་འདུག་ཆུང་བ་འདུག་དེ་ནང་བཞིན་དཀའ་ངལ་ལབ་པའི་ཙམ་གྱིས་ང་ཚོས་ཀྱི་རོགས་པ་བྱེད་ཀྱི་ཡོད་མ་རེད། དེ་དཀའ་ངལ་དེ་ཆ་ཚང་ཅིག་ག་འདྲས་རེད་ཤག་ཁོ་ཁྱོ་ག་ལས་ཀ་བྱེད་ཀྱི་མེད་ན་སྐྱེ་དམན་ལས་ཀ་ག་རེ་བྱེད་ཀྱི་ཡོད་ན། དེ་གི་སྤུ་གུ་གི་གནས་སྟངས་དེ་ག་འདྲས་འགྲོ་གི་ཡོད་ན་ང་ཚོས་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོ་ལ་ང་འདྲ་བོ་བྱས་ན་ཚོགས་གཙོ་ཅིག་འགན་འཁྱེར་བའི་ཐོག་ནས་དེ་འདྲས་མང་པོ་ཅིག་སྐད་ཆ་གླེང་གི་ཡོད་རེད། གླེང་བ་ནང་བཞིན་སོ་སོ་རང་ཉིད་དུ་དཔྱད་པ་བྱས་པའི་ཐོག་ནས་རོགས་པ་བྱེད་ཀྱི་ཡོད། ད་ལྟ་འདས་པའི་ལོ་རྒྱུས་ནང་ང་ཚོས་ད་ལོ་སི་ཕྲུ་གུ་གཅིག་རོགས་པ་བྱེད་མ་ཤེས་ཁོ་རང་འདུག་སེ་མ་འདས་གྲོངས་འགྲོ་བའི་སྐབས་ནས་ད་ལྟ་FD་འབུམ་1་དང་ཕྱེད་ཀ་ཅིག་ད་ལྟ་ཡིན་ན་ང་ཚོའི་ལག་པ་ལ་ཡོད་རེད། དེ་ཡང་སུ་ལ་སྤྲད་དགོས་འདུག་སྤྲད་དགོས་མི་འདུག་ང་ཚོས་ཞིབ་འཇུག་བྱས་པའི་ཐོག་ནས་ཆ་ཚང་ཅིག་ང་ཚོས་ད་ལྟ་སྤྲད་ཀྱི་ཡོད་རེད། སུ་ལ་འདི་རྟེན་གཞུང་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ལྟ་ཌལ་ཧོ་སི་གཅིག་པོ་ལ་ངས་འདི་མ་ཤེས་ཀྱི་ཡོད་མ་རེད། ཆ་ཚང་ལ་འདུག་སེ་མ་ཤེས། ས་གནས་ཀྱི་ཌལ་ཧོ་སི་གི་ས་གནས་ཀྱི་ད་ལྟ་རྒན་བསམ་གྲུབ་ལགས་རེད། འདི་ན་ཅིག་ཆོས་འབྱོར་ལགས་རེད། འདི་ན་ཞིག་བྱམས་ཆེན་ལགས་རྣམ་པ་གསུམ་ལ་ཌལ་ཧོ་སི་གི་འགན་ཆ་ཚང་ཅིག་འཁྱེར་བྱས་ཨ་ནི་ག་རེ་བྱེད་དགོས་ཡོད་ན་ཡང་ང་རང་ཚོ་གི་ཚོགས་ཆུང་ངོས་ནས་ག་རེ་མཐུན་རྐྱེན་རོགས་རམ་སྦྱར་ཐུབ་ཡས་དེ་ང་ཚོ་གི་ཐུགས། ཚོགས་གཞོན་ཕེབས། ཚོགས་གཞོན། དྲུང་ཆེ། དྲུང་ལ། དེ་ནས་སུ་རྩིས་པ། ལགས་སོ། ད་དེ་རིང་འདི་ཨ་ནི་ང་ཚོ་ཌལ་ཧོ་སི་སློབ་ཟུར་ཡོངས་རྫོགས་ལ་ཨ་ནི་གཅིག་གི་གཏམ་བཟང་ཆགས་བསྡད་ཀྱི་ཡོད་རེད། ད་གཅིག་གི་གོང་ས་མཆོག་ལ་ཡ་ཨ་ནི་བརྟན་བཞུགས་ཕུལ་ཡས་ཀྱི་ཨ་ནི་གཅིག་གི་ལོ་མང་པོ་ནས་ཨ་ནི་འདི་ནི་གཅིག་གི་གསོལ་འདེབས་ཞུས་བྱས། ད་ད་ལན་འདི་ཨ་ནི་གཅིག་གི་ཞལ་བཞེས་ཐོབ་བྱས་ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གིས་ཨ་ནི་གཅིག་གསལ་བསྒྲགས་དེ་གནང་སོང་། དངོས་གནས་འདི་ང་ཚོ་ཚང་མ་ལ་ཡ་དགའ་ཚོར་བྱེད་དགོས་ཡ་གི་གནས་ཚུལ་དང་ཡ་ད་ལྟ་དེ་ཨ་ནི་དེབ་སྐྱེལ་བྱས་གསུངས་ཟུར་བ། ཨ་ནི་དེབ་སྐྱེལ་དེ་ཨ་ནི་བརྟན་བཞུགས་ཀྱི་ཨ་ནི་དངོས་གཞི་སྐབས་ལ་ཡ་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་གི་འཆར་གཞི་མང་པོ་ཅིག་བཀོད་གནང་བཞག་བྱས་ཙང་ཨ་ནི་དེབ་སྐྱེལ་དེ་བཀོད་མེད་པ་ཡིན་ན་ཨ་ནི་གཅིག་གྲ་སྒྲིག་བྱེད་ཡ་བཞུགས་ས་རེད། འདི་ཐོག་ལ་ཡ་ཁག་པོ་ཆགས་བསྡད་ཀྱི་འདུག་ཨ་ནི་བྱས་ཙང་འདི་ངེས་པར་དུ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་གཅིག་འདི་ཡིན། ཨ་ནི་གཅིག་གི་ཡང་འབྲེལ་བ་མཐུད་མ་ཐུབ་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ད་ཚོགས་གཙོ་དང་ཚོགས་གཞོན་ཨ་ནི་ད་ག་ནང་བཞིན་གྱི་དངུལ་གཉེར་གྱི་ཁ་པར་ཨང་གྲངས་རེ་ཆ་ཚང་འདི་ནང་ལ་ཡ་ཨ་ནི་བརྙན་ཐུང་ནང་ལ་ཡོད། ཨ་ནི་དེ་ལ་ཡ་ཁ་པར་བཏང་བྱས་ཨ་ནི་འབྲེལ་བ་ཞུ་རོགས་གནང་ཞེས་འདི་ཞུ་ཡ་ཡིན། ཨ་ནི་ཌལ་ཧོ་སི་ལ་ཡ་ཨ་ནི་གཅིག་གི་50་དུས་དྲན་སྐབས་ལ་ཡ་ང་ཚོ་ཨ་ནི་གཅིག་གི་དེ་ལ་ཡ་གོང་ས་མཆོག་ཕེབས་བྱས་ང་ཚོ་ཨ་ནི་གྲ་སྒྲིག་ཧང་སང་ཡག་པོ་ཨ་ནི་གཅིག་ཚགས་ཚུད་པོ་ཞེ་པོ་ཅིག་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལོ་དེ་བཅུ་དེ་དངོས་གནས་གཅིག་ཚགས་ཚུད་པོ་ཡག་པོ་ཡོང་ཡ་གི་ཨ་ནི་གཅིག་གི་འདི་ཐོག་ལ་ཡ་ལས་དོན་ཐོག་ལ་ཡ་ཨ་ནི་ཕྱག་རོགས་ག་རེ་གནང་བ་ཡིན་ན་ཚང་མས་ཀྱི་མི་རེ་ངོ་རེ་གི་འགན་བཞེས་པའི་ཐོག་ནས་ཨ་ནི་ད་རིང་དེ་ང་རང་སྒེར་ངོས་ནས་འབོད་སྐུལ་ཞུ་ཡ་གཅིག་དང་ཨ་ནི་མཐའ་དོན་དེ་ལ་ཡ་ཨ་ནི་གཅིག་གི་ད་ད་རིང་དེ་བརྟན་བཞུགས་དེ་འདྲ་ཅིག་སྐལ་བ་བཟང་པོ་ཅིག་ང་ཚོ་དེ་ཕུལ་ཡས་ཀྱི་བྱུང་བ་དེ་ལ་ཡ་དངོས་གནས་ཅིག་ལམ་ལྷོང་ཡག་པོ་ཡོང་བའི་གི་སྨོན་ལམ་དང་ཌལ་ཧོ་སི་སློབ་ཟུར་གྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་ཨ་ནི་གསལ་བསྒྲགས་གནང་རྒྱུ་འདི་ཨ་ནི་ཅིག་གི་གང་མང་མང་ཅིག་ཨ་ནི་ཤེར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། བཀྲ་ཤིས་བདེ་ལེགས།